གདོང་ཨ་རི་ལ་མོ་ཡང་ཆག་གི། ཨོ་ཡེ་ཡ་རི་ལིང་གོ་ཧྲི། ཧྲི། ཡ་གྲུ་པ་ཅན། ད་རང་མྱི་རྐྱང་རྟ་རྐྱང་ཡི་ད་ལས་དོན་དག་ཡོད་ནི་མ། མྱི་རྐྱང་རྟ་རྐྱང་ཡི་ད་ན་དོན་དག་མེད་གི་ར། ཐོག་གི་ལག་མ་ཡོང་ང་། ལག་མ་ཡོང་ང་ནི་གོ། རྩེ་ར་ཆུང་ཆུང་ནང་བཟོ་སོང་ང་ཞེ་གི་རྐྱང་ཏིག་རེ་བཟོ་འོང་ར། རྩེ་ར་ཆུང་ཆུང་ནང་ང་འགྱོ། ངས་དེ་ན་གཡང་དཀར་སྒྲོལ་མ་རྐྱང་ཏིག་ཡིན་གོ། རྐྱང་ཏིག་པ་ཡོད་ཟེར་ན་ཟིག་ཡིན། ཡ་ནག་ཟེར་གྱི་མེད། ཉི་མ་འདི་ཆོ་སྐད་འཕྲིན་གི་ཁ་ར་རྒྱབ་དང་ཆི་རེད། དགའ་རོགས་གཞན་པ་འདྲ་ཡོད་དང་ནི་མིན་ན་རེད། དྲི་ང་རྒྱུ་མི་ཉན་གོ་ཨ། ད་ང་སི་ཉ་རེད་ཨ། ཧ་ཙི་ག་སོང་ཟིན་ན་ངའི་ལུས་ལང་ཚར་སོང་ན་མིན་ནི་རེད། འདི་ཤེས་ཙི་ཡོད་ཀི་ར། འདི་གོང་མོ་ཤེས་ཙི་ཡོད་ཀི་ར། ཆི་རེད། ཉི་མ་ཡར་ཟིག་སྐད་འཕྲིན་ན་མ་རྩིས་ཁྱེད་ང་དྲན་དང་ནི་མིན་ན་ཨ། སྐྱོག་པ་ར་ཅིག་ངའི་སྐད་འཕྲིན་གི་ནང་ན་ཁྱོད་སྒོར་མོ་ཡོད་གི་ཡ། ཁ་སང་ངས་ཨ་ཉི་གི་པར་ཟིག་རྒྱབ་བ་བཞག་བཏང་ནོ་ཁྱོད་སྒོར་མོ་རིག་གི་འདུག་ཁྱོད་ངོ་མ་ཟེར་གོ་ནི། ངོ་མ་མིན་ན་ད། ད་ལ་མ་སོང་། ད་ལ་མ་སོང་། ད་རིས་ཟིག་གི་ཁྱོད་ནང་ནོ་ན་ཅང་མ་ཡིན་ན་ཁ་མ་ད། ད་ལ་མ་སོང་། ད་ཚང་མ་ཤེས་སོང་ནི། ཡང་ང་ལས་ནི་རེད། ད་རིས་ཟིག་གི་ངས་ཁྱོད་སྒོར་མོ་གི་པར་ར་ཞིག་ལྟ་ཟིན་ན་ཁྱོས་ང་ལྟ་གི་མི་འཇུག་གི། ད་ཁྱོས་སྐྱོག་པ་ཚ་འདི་ཟ་རྒྱུ་བ་རིག་གི་ག་དོ། ཁྱོད་ངོ་མ་ཟེར་གོ་ནི། ད་ལ་མ་སོང་། ཁྱོས་ངས་ཁྱོད་ཀི་རིས་ཟིག་འོང་འདོད་ལ། ཁྱོད་ངོ་མ་ཟེར་གོ་ནི། ངོ་ཟེར། ད་ལ་མ་སོང་། ད་ལ་མ་སོང་། ད་རིས་ཟིག་གི་སྐད་འཕྲིན་ན་བལྟས་མེད་ཀྱི་ན་ཡིན། ད་ལ་མ་སོང་། ནང་ནས་སྐད་ཆ་འདྲ་མིན་རྐྱང་རྐྱང་བཤད། ཁུག་མ་ཁུག་བཟོ་དུས་བརྙན་འཕྲིན་རྐྱང་རྐྱང་བསྐུར། པར་རིས་འདྲ་མིན་བསྐུར་མ་བཟོ་དུས་སྐད་ཆ་རྐྱང་རྐྱང་བཤད། རྒྱ་ཡིག་རྐྱང་རྐྱང་བྲིས། ཁ་རོག་སྡོད་དང་དགའ་ཨ་ཁོ་ན་སྐྱོ། ཁོ་རེ་ཅི་རེད། ན་ཆུང་བའི་ཚ་ལ་རེད། ཚོགས་པ་འདི་ནང་སྐད་ཆ་འདྲ་མིན་རྐྱང་རྐྱང་བཤད་ནས། ང་དཔོན་ཁྲོ་རྒྱལ་ཟེར་བ་དེ་ལྷ་དང་འདྲ་བའི་མངོན་ཤེས། འདྲེ་དང་འདྲ་བའི་ཚོར་བ། ཀྲུང་ཀྲུའུ་ཕྱི་ནང་གི་ངས་ཅི་ལས་མི་ཤེས་འོ་ཁོ་རེད། ང་བླ་ཆེན་ཡུན་ནན་འགྲོ། པཎ་ཆེན་འགྲོ་དོན་མཛད། ཀྲུང་ཀྲུའུ་ཕྱི་ནང་གི་ངས་ཅི་ཤེས་དེ་ཕལ་ཆེར་ཤེས་ད་ཁོ་རེད་ཚོ། ད་འདུག་འདུག་ག་ཁོ་རེད། ཨོ་ཨ་མའི་ཡུལ་ལ་དེ་རིང་ད་ཁི་ཚོ་སྐྱོག་པ་ཁོ་རེད།